བོད་མིའི་སྒྲིག་འཛུགས་བཀའ་ཤག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་དུ་ཕྱི་ལོ་2014་ལོ་འདི་ཧྲིལ་པོའི་རིང་རྒྱ་གར་གཙོ་བོ་གྱུར་པའི་བཙན་བྱོལ་བོད་མིའི་གནས་ཡུལ་རྒྱལ་ཁབ་འདྲ་མིན་ནང་ལས་རིམ་འདྲ་མིན་སྤེལ་དང་སྤེལ་མུས་བཞིན། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་ཐེངས་འདིར་རྒྱ་གར་བྱང་ཕྱོགས་ས་ཁུལ་ཁག་ཏུ་ཟླ་བ་གཅིག་གི་རིང་སྐོར་སྐྱོད་འགྲེམས་སྟོན་གནང་བ་དེ་ཁ་ཉིན་གཟའ་པ་སངས་ཉིན་ཡོངས་སུ་མཇུག་སྒྲིལ་གནང་ཡོད་པ་རེད། འགྲེམས་སྟོན་མཇུག་བསྡོམས་གནང་ས་མངའ་སྡེ་ཨུ་ཏ་ར་ཁཱནྡ་གི་ནེ་ནི་ཏཱལ་ས་གནས་ཡིན་པ་དང་། ས་གནས་དེའི་ནང་མངའ་སྡེ་གཞུང་གིས་ལོ་ལྟར་སྟོན་ཁའི་དུས་སྟོན་ཟེར་བ་གོ་སྒྲིག་གནང་བཞིན་ཡོད་པ་དེར་མི་ཚོགས་ཕོན་ཆེ་འདུ་འཛོམས་ཀྱི་དུས་སྐབས་དང་བསྟུན་བོད་དོན་གོ་རྟོགས་ཀྱི་འགྲེམས་སྟོན་དེ་གནང་འདུག་འགྲེམས་སྟོན་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ལྕམ་ས་རི་ཏ་ཨར་ཡ་ལགས་ཀྱིས་དབུ་འབྱེད་གནང་བ་དང་། དེ་བཞིན་ས་གནས་ཀྱི་དཔོན་རིགས་ཁག་ཅིག་དང་མི་མང་སོགས་མི་ཚོགས་སྟོང་ཚོ་བརྒལ་བ་འགྲེམས་སྟོན་གཟིགས་པར་ཕེབས་ཡོད་པ་རེད་འདུག་འགྲེམས་སྟོན་བརྗོད་གཞི་ཁག་གསུམ་གྱི་ཐོག་གནང་བ་ནི། དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་ཁུར་གཙོ་བོ་གསུམ་གྱི་སྐོར་དང་། གཉིས་པ་འཕགས་བོད་འབྲེལ་ལམ་གྱི་སྐོར། གསུམ་པ་བོད་མི་ཚོས་རང་ལུས་མེར་སྲེག་བཏང་དགོས་དོན་གང་ཡིན་ཞེས་པ་བཅས་ཡིན་པ་རེད། ཉིན་གྲངས་བཞིའི་རིང་གི་མངའ་སྡེའི་དུས་སྟོན་དེའི་ཐོག་ས་གནས་བོད་མི་ཚོ་མཉམ་ཞུགས་ཀྱིས་རིག་གཞུང་འཁྲབ་སྟོན་ཁག་ཅིག་ཡང་གནང་འདུག། བོད་དོན་འགྲེམས་སྟོན་འདིའི་སྐོར་ལ་ས་གནས་ཀྱི་ཚགས་ཤོག་ཁག་དུ་མའི་ནང་གནས་ཚུལ་ཐོན་ཡོད་པ་མ་ཟད། ས་གནས་ཡུལ་པ་ཚོར་བོད་པའི་ཆོས་དང་རིག་གཞུང་། དེ་བཞིན་བོད་ནང་གི་གནས་སྟངས་སྐོར་བཅས་གོ་རྟོགས་གང་ལེགས་སྤེལ་ཐུབ་པ་བྱུང་ཡོད་པ་རེད། ད་རིང་གི་གསར་འགྱུར་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voice.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས།